ད་དེ་འོག་ནས་འདི་རེད་ར། Create Group ཟེར་ཡ་ད་ཚོགས་པ་གསར་འཛུགས་ཟེར་ཡ་ད་ངོ་དེབ་སྒང་གི་ཚོགས་པ་བཟོ་ཡ་རེད་ར། ད་ངོ་དེབ་སྒང་གི་ཚོགས་པ་གསར་བཟོ་བ་ཡིན་ན་ Create Group ཟེར་ཡ་ད་འདི་སྒང་ལ་ཞིག་ནས་ཨ་ནི་འདིར་དང་པོ་དེ་ག་རེ་རེད། ཚོགས་པ་གི་མིང་རེད་ར། དཔེ་བཞག་ན་འདི་འདྲའི་འདྲ་བོ། བདེ་ཐང་ལུས་རྩལ་ཚོགས་པ་ཟེར་ཡ་འདྲ་བོ། ཨ་ནི་དེ་འོག་དེ་ག་རེ་རེད། གཉིས་པ་དེ་ Members ར། ཚོགས་མི་རེད་ར། ད་ཚོགས་མི་གསར་བ་གདན་འདྲེན་ཞུ་ཡ་རེད། ཨོ་དཔེ་བཞག་ན་འདི་འདྲའི་འདྲ་བོ། སྐལ་བཟང་རྒྱལ་མཚན་ཟེར་ཡ་འདྲ་བོ། འདི་འདྲའི་མི་གཅིག་རང་གཅིག་འདི་ནང་ལ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་དགོས་གོ་ར། ད་དེ་འོག་ནས་ཨ་ནི་ད་ཚོགས་པ་བཟོས་ཚར་ན་སོ་སོ་ཚོགས་མི་མང་པོ་བསྡུ་རུབ་བྱས་ན་འགྲིག་གོ་ར། ཨོ་དེ་འདྲའི་འདྲ་བོ། ད་དེ་འོག་ནས་འདི་རེད་འདུག་བདེ་འཇགས་རེད་ར། བདེ་འཇགས་ཀྱི་སྐོར་ནས་སོ་སོ་ལ་ཡང་འདི་འདྲའི་གི་གདམ་གསེས་ཁག་མི་འདྲ་གསུམ་ཟིག་ཨ་ནི་གདམ་གསེས་བྱས་ཡ་འདུག་ར། ད་དཔེ་བཞག་ན་འདི་ཚོ་ག་རེ་ག་རེ་རེད་ཟེར་ན། ད་དང་པོ་ Open ཟེར་ཡ་འདི་འདྲ་བོ་ཡིན་ན་ག་རེ་རེད་ཟེར་ན། ད་དཔེ་བཞག་ན་འདི་རེད། མི་ཚང་མས་ཚོགས་པ་དང་ཚོགས་མི་ཨ་ནི་ཚོགས་མིའི་རྩོམ་ཡིག་ཚང་མ་མཐོང་ཐུབ་ཟེར། ད་འཛམ་བུ་གླིང་གི་མི་ཚང་མ་གིས་ཨ་ནི་དཔེ་བཞག་ན་བདེ་ཐང་ལུས་རྩལ་ཚོགས་པ་ཟེར་ཡ་ཟིག་ཡོད་པ་དང་ཨ་ནི་དེའི་ནང་ལ་ཚོགས་མི་ག་ཚོད་ཡོད་མ་དང་ཚོགས་མི་དེ་ཚོ་རྩོམ་ཡིག་དང་པར་དང་ཨ་ནི་ལྟད་མོ་ལ་སོགས་པ་ག་རེ་ག་རེ་སྤེལ་གི་ཡོད་མེད། བགྲོ་གླེང་ག་རེ་བྱེད་གི་ཡོད་མེད་ལ་སོགས་པ་ཚང་མ་འཛམ་བུ་གླིང་གི་མི་ཚང་མ་གིས་མཐོང་གོ་རེད་ར། ད་དཔེ་བཞག་ན་འདི་ Open ཟེར་ཡ་འདི་བདམས་པ་ཡིན་ན། ད་གཉིས་པ་དེ་ག་རེ་རེད། མི་ཚང་མས་ཚོགས་པ་དང་ཚོགས་མི་མཐོང་ཐུབ་ཟེར། རྩོམ་ཡིག་ཚོགས་མི་གཅིག་པུས་མཐོང་ཐུབ་ཟེར་ར། ད་འདི་འདྲ་བོ་ཡིན་ན་ག་རེ་རེད། དཔེ་བཞག་ན་བདེ་ཐང་ལུས་རྩལ་ཚོགས་པ་ཟེར་ཡ་འདི་གི་ཨ་ནི་ཚོགས་པ་ཟིག་ཡོད་པ་དང་ཨ་ནི་ཚོགས་མི་ག་ཚོད་ཡོད་པ་ཧ་གོ་གི་རེད་ར། ཡིན་ནའང་ད་དེའི་ནང་ལོགས་རྩོམ་ཡིག་ག་རེ་སྤེལ་གི་ཡོད་པ་དང་ཨ་ནི་བྱ་བ་ག་རེ་སྒྲུབ་གི་ཡོད་མེད་ཚོགས་མི་གཅིག་པོ་གིས་མ་གཏོགས་མི་གཞན་པ་དེ་ཚོ་མཐོང་ཐུབ་གོ་མ་རེད་ར། འོ་དེ་འདྲ་ཟིག་རེད། ད་དེ་འོག་ནས་གསུམ་པ་དེ་ག་རེ་རེད་ཟེར་ན་འདི་རེད། ཚོགས་མི་གཅིག་པུས་ཚོགས་པ་དང་ཚོགས་མི་རྩོམ་ཡིག་རྣམས་མཐོང་ཐུབ་ཟེར། ད་འདི་འདྲ་བོ་ཡིན་ན་ག་རེ་རེད། བདེ་ཐང་ལུས་རྩལ་ཚོགས་པ་ཟེར་ཡ་ཟིག་ཡོད་པ་དེ་ཨ་ནི་ཚོགས་མི་གཅིག་པུས་མཐོང་ཐུབ་ཀྱི་རེད་ར། ཨ་ནི་དེའི་ནང་ལ་ཚོགས་མི་ག་ཚོད་ཡོད་མེད་ཡང་ཨ་ནི་ཚོགས་མི་གཅིག་པུས་མཐོང་ཐུབ་ཀྱི་རེད་ར། ཨ་ནི་དེའི་ནང་རྩོམ་ཡིག་ག་རེ་སྤེལ་གྱི་ཡོད་མེད་ཡང་ཚོགས་མི་གཅིག་པུས་མཐོང་ཐུབ་ཀྱི་རེད། གཞན་པ་སུ་གང་གིས་མཐོང་ཐུབ་ཀྱི་མ་རེད་ར། འོ་དེ་འདྲའི་འདྲ་བོ་ཟེར། ད་འདི་འདྲའི་གི་གདམ་གསེས་ཁག་མི་འདྲ་གསུམ་ཟིག་འདུག་ར། ད་དཔེ་བཞག་ན་ང་འདྲ་བོ་ཡིན་ན་ཐ་མ་དེ་བདམས་པ་ཡིན་ན་ར། འོ་དེ་འདྲའི་ད་ཨ་ནི་འདི་ Create ཟེར་ཡ་ད་གསར་འཛུགས་ཟེར་ཡ་འདི་སྒང་ཞིག་མནན་པ་ཡིན་ན། འོ་དེ་རེད། ད་འདི་འདྲའི་གི་ནང་ནས་ཨ་ནི་པར་ཟིག་འདི་འདྲའི་སོ་སོས་འདེམས་དགོས་གི་འདུག་ར། ད་ང་འདྲ་བོ་ཡིན་ན་འདི་རྐང་རྩེད་སྤོ་ལོ་རྟགས་ཟིག་ཡོད་རྒྱུ་འདི་འདེམས་འཇོག་གི་ཡིན་ར། ཨ་ནི་ཨོ་ཁེ་ཟེར་ཡ་འདི་མནན་པ་ཡིན་ན། འོ་འདི་རེད། ད་ང་ཚོས་ཚོགས་པ་གསར་འཛུགས་བྱས་ཚར་རེད་ར། བདེ་ཐང་ལུས་རྩལ་ཚོགས་པ་ཟེར། ད་དང་པོ་ང་ཚོ་ག་རེ་བྱེད་དགོས་རེད། ཨ་ནི་ཚོགས་མི་གསར་བ་གདན་འདྲེན་བྱེད་དགོས་རེད། ད་ག་བ་འགྲོ་དགོས་རེད་ཟེར་ན་འདི་ Add People to Group ཟེར་ཡ་ད་འདི་ནང་ལོགས་རེད་ར། ཨ་ནི་འདི་ནང་ལོགས་ནས་སོ་སོའི་ཚོགས་མི་སུ་གདན་འདྲེན་བྱེད་དགོས་དགོས་ན་དེ་གི་མིང་བྲིས་ཡ་རེད། ད་དཔེ་བཞག་ན་འོ་འདི་འདྲའི་འདྲ་བོ་བོད་ཀྱི་གསར་འགྱུར་ཟེར་འདྲ། ད་འདི་འདྲའི་རག་སོང་ན་ཨ་ནི་ང་ཚོའི་མཐེབ་གཞོང་ཀི་བོར་ཌི་སྒང་ནས་ཨ་ནི་ཨེན་ཊར་ཞིག་མནན་ན་ར། འོ་འདི་རེད། ད་ཨ་ནི་བོད་ཀྱི་གསར་འགྱུར་ང་ཚོའི་ཚོགས་པ་ནང་གདན་འདྲེན་ཞུས་ཚར་རེད་ར། ད་དེ་ནང་བཞིན་ཨ་ནི་ཚོགས་མི་སུ་དང་སུ་གདན་འདྲེན་ཞུ་དགོས་དགོས་ཡིན་ན་ཚོགས་མི་མང་པོ་གདན་འདྲེན་ཞུས་ན་འགྲིག་གོ་རེད་ར། ད་དེ་འོག་ནས་ང་ཚོ་འདི་རེད་ར། པར་དང་ལྟད་མོ་ཨ་ནི་རྩོམ་ཡིག་ལ་སོགས་པ་སྤེལ་སྟངས་ཀྱི་རིམ་པ་དེ་རེད་ར། ད་འདི་འདྲ་བོ་ཡིན་ན་ཁ་སང་སྔོན་མ་ང་ཚོ་འགྲོ་ཡ་དང་གཅིག་པ་རེད་ར། ད་དཔེར་བཞག་ན་འདི་རེད། Write something ཟེར་ཡ་འདི་འདྲ་བོ་ཡིན་ན་རྩོམ་ཡིག་སྤེལ་ས་རེད་ར། འོ་ད་འདི་འདྲའི་འདྲ་བོ་ཟེར་ར། དྲ་གྲོགས་རྣམ་པ། བདེ་ཐང་ལུས་རྩལ་ཚོགས་པར་ཕེབས་པར་དགའ་བསུ་ཞུ། ང་ཚོགས་གཙོ་ཟངས་དཀར་ཚུལ་ཁྲིམས་ཡིན། ཚོགས་པ་འདིའི་བརྗོད་གཞི་གཙོ་བོ་འཕྲོད་བསྟེན་དང་བདེ་ཐང་ཡོང་ཆེད་ཨ་ནི་ལུས་རྩལ་སྣ་ཚོགས་ལ་སྦྱོང་བརྡར་བྱེད་སྟངས་ཀྱི་སྐོར་ཡིན་ཟེར་འདྲ་བོ་ཟེར། འོ་ད་དེ་འདྲའི་འདྲ་བོ་ཟེར་ར། ཨ་ནི་འདི་ Post ཟེར་ཡ་འདི་སྒང་ལ་ཞིག་མནན་པ་ཡིན་ན། འོ་འདི་རེད། ད་རྩོམ་ཡིག་སྤེལ་ཚར་རེད་ར། ད་འདི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཨ་ནི་རྩོམ་ཡིག་འདི་འདྲ་བོ་ཡིན་ན་ད་ང་འདྲ་བོ་ཡིན་ན་ངའི་ངོ་དེབ་སྒང་གི་གྲོགས་པོ་ཚང་མས་མཐོང་ཐུབ་གོ་མ་རེད་ར། ག་རེ་ཟེར་ན་བདེ་ཐང་ལུས་རྩལ་ཚོགས་པའི་ཚོགས་མི་དེ་ཚོ་གིས་མཐོང་ཐུབ་གོ་རེད། དེ་ནང་བཞིན་བདེ་ཐང་ལུས་རྩལ་ཚོགས་པའི་ཚོགས་མི་དེ་ཚོ་གིས་འདི་སྒང་ལ་ཨ་ནི་བསམ་ཚུལ་དང་ཨ་ནི་བགྲོ་གླེང་བྱེད་ཐུབ་གོ་རེད། གཞན་པ་གིས་ཐུབ་གོ་མ་རེད་ར། འོ་ད་དེ་ནང་བཞིན་ད་འདི་པར་དང་ལྟད་མོ་སྤེལ་སྟངས་ཀྱི་རིམ་པ་འདི་འདྲ་བོ་ཡིན་ན་ཁ་སང་སྔོན་མ་འགྲོ་ཡ་དང་གཅིག་པ་རེད། ད་འགྲོ་དགོས་ཡ་མི་འདུག་ར། ད་དེ་འོག་ནས་ག་རེ་འདུག་ཟེར་ན་འདི་སྒང་ལ་གསར་བ་ཟིག་ག་རེ་འདུག་ཟེར་ན་ Add File ད་ཡིག་ཆ་གསར་སྣོན་བྱེད་ཐུབ་གོ་རེད་ར། ད་དཔེར་བཞག་ན་ཡིག་ཆ་ཟིག་གསར་སྣོན་བྱས་ན་ར། Add File ཟེར་འདི་སྒང་ལ་ཞིག་མནན། ཨ་ནི་སོ་སོའི་གློག་ཀླད་ནས་སྤེལ་ཡ་ཡིན་ན་ From your computer ར། འོ་འདིའི་ནང་ནས་ནི་ Choose File ཟེར་ད་ཡིག་ཆ་གདམ་གསེས་བྱེད་ཟེར་འདི་སྒང་ལ་ཞིག་མནན། ཨ་ནི་སོ་སོའི་གློག་ཀླད་ནས་ཡིག་ཆ་འདེམས་ཡ་རེད་ར། དཔེར་བཞག་ན་འདི་འདྲ་བོ་ཟིག་འདེམས། ཨ་ནི་ Open ཟེར་འདི་སྒང་ལ་ཞིག་མནན། ཨ་ནི་ Post ཟེར་འདི་སྒང་ལ་ཞིག་མནན། འོ་འདི་རེད། ད་ཡིག་ཆ་འདྲ་བོ་སྤེལ་ཚར་རེད་ར། ད་འདི་ཡིག་ཆ་འདྲ་བོ་ཡིན་ན་ཨ་ནི་ད་ང་ཚོ་ཚོགས་མི་ཚང་མ་གིས་ག་རེ་བྱེད་ཐུབ་གོ་རེད་ཟེར་ན་འདི་ Download ཡོད་ཕབ་ལེན། འོ་ཕབ་ལེན་བྱས་ནས་ནི་ཁོང་ཚོས་ལྟ་ཐུབ་གོ་རེད་ར། འོ་ད་གཅིག་རེད། ད་དེ་འོག་ནས་ང་ཚོའི་འཕྲིན་ཐུང་མེ་སེ་ཇི་བཏང་སྟངས་ཀྱི་རིམ་པ་དེ་རེད་ར། ད་འདི་མེ་སེ་ཇི་ཟེར་ཡ་འདི་སྒང་ལ་ཞིག་མནན། ཨ་ནི་འདིར་ད་འདི་ནང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་མི་མང་པོ་ལ་མཉམ་དུ་ཨ་ནི་འཕྲིན་ཐུང་བསྐུར་ཐུབ་གོ་རེད་ར། ད་དཔེར་བཞག་ན་འདི་ནང་ལོགས་ནས་ཡང་གཅིག་སོ་སོའི་དྲ་གྲོགས་མང་པོ་ཡོད་ན་ད་དྲ་གྲོགས་དེ་ཚོ་ནས་སོ་སོའི་འཕྲིན་ཐུང་ག་བ་ག་བ་བསྐུར་དགོས་ཀྱི་ཡོད་ན་འདི་ནང་ལོགས་ནས་རེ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 ་བྱས་ནས་ཨ་ནི་དགོས་རྒྱུ་དེ་ཚོ་འདེམས་ན་འགྲིག་གོ་རེད་ར། ཡང་མིན་ན་ཚང་མ་འདེམས་ཡ་ཡིན་ན་འདི་ Select All ཟེར་ཡ་འདི་སྒང་ལ་ཞིག་མནན་པ་ཡིན་ན་ཚང་མ་འདེམས་གི་རེད་ར། ཨ་ནི་ད་སོ་སོས་ག་རེ་འདེམས་ན་འདེམས། ཨ་ནི་ Start Chat ཟེར་ཡ་འདི་སྒང་ལ་ཞིག་མནན་པ་ཡིན་ན། འོ་འདིར་ད་འདི་སྒང་ལ་དཔེར་བཞག་ན་འཕྲིན་ཐུང་ཟིག་བཏང་བ་ཡིན་ན། འོ་ད་འདི་འདྲའི་འདྲ་བོ་བསྐུར་བཞག་པ་ཡིན་ན། སོ་སོའི་ཚོགས་མི་སུ་འདེམས་ཡོད་ན་ཚང་མ་མཉམ་དུ་ཨ་ནི་འདི་འཕྲིན་ཐུང་དུ་བསྐུར་བཞག་ཡོད་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། འོ་དེ་ད་དེ་འོག་ནས་ང་ཚོས་བདེ་འཇགས་ཀྱི་སྐོར་ནས་འགྲོ་དགོས་ཡ་ཁ་ཤས་ཤིག་འདུག་ར། ད་འདི་རྡོག་རྡོག་ཟིག་ཡོད་རྒྱུ་འདི་སྒང་ལ་ཞིག་མནན། ཨ་ནི་གཉིས་པ་དེ་འདི་ Edit Group Settings ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན། འོ་དང་པོ་འདི་རེད་ར། སོ་སོའི་མཚོན་རྟགས་ཀྱི་འདྲ་པར་ཟིག་ཡོད་རྒྱུ་ད་འདི་བརྗེ་བོ་ལོག་དགོས་ཡོད་ན། ད་འདི་ནས་མང་པོ་ཟིག་འདུག་འདི་ནང་ལོགས་ནས་སོ་སོ་ག་རེ་འདེམས་ན་འགྲིག་གོ་རེད་ར། ད་གཉིས་པ་དེ་འདི་རེད། Group Name སོ་སོའི་ཚོགས་པ་གི་མིང་བརྗེ་བོ་ལོག་དགོས་ཡོད་ན་འདི་ནང་ལོགས་ཨ་ནི་ཚོགས་པ་གི་མིང་གསར་བ་བརྒྱབ་ན་འགྲིག་གོ་རེད་ར། ད་འདི་སྡེ་ཚན་གཉིས་པ་དེ་ཁ་སང་སྔོན་མ་ཨ་ནི་ཚོགས་པ་གསར་འཛུགས་བྱེད་དུས་ང་ཚོས་འདི་མཐའ་མ་དེ་འདེམས་ཚར་རེད་ར། འོ་དེ་འདྲ། ད་དེ་འོག་གི་དེ་འདི་རེད། Membership འདི་འདྲ་བོ་ཡིན་ན་ག་རེ་རེད། ང་ཚོ་ ཚོ་ཨ་ནི་ཚོགས་མི་གསར་བ་གདན་འདྲེན་ཞུ་སྟངས་ཀྱི་སྐོར་རེད་ར། ད་དཔེར་བཞག་ན་འདི་སྒང་མ་དེ་སྒང་ལ་མནན་པ་ཡིན་ན་ཨ་ནི་ང་ཚོའི་ཚོགས་པ་འདི་ནང་ཡོད་རྒྱུ་ཚོགས་མི་སུ་ཡིན་ན་ཚོགས་མི་གསར་བ་ཐད་ཀར་དུ་ཁོ་རང་གི་གདན་འདྲེན་ཞུ་ཐུབ་ཀྱི་རེད་ར། ད་གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོའི་ཚོགས་པ་འདི་ནང་ཡོད་རྒྱུ་ཚོགས་མི་སུ་ཡིན་ན་ཨ་ནི་ད་ཚོགས་གཙོ་གི་བཀའ་འཁྲོལ་ཐོབ་མེད་ན་ར་ཚོགས་གཙོ་ལ་སྐད་ཆ་མ་དྲིས་ཡ་ཐད་ཀར་དུ་ཁོ་རང་གི་ཨ་ནི་ཚོགས་མི་གསར་བ་གདན་འདྲེན་ཞུ་ཐུབ་ཀྱི་མ་རེད་ར། འོ་ད་དེ་འདྲས། ཨ་ནི་ད་འདི་འོག་གི་འདི་རེད་ར། འདི་ཡིན་འདྲ་བོ་ཡིན་ན་ཨ་ནི་ང་ཚོའི་ཚོགས་པ་གི་འགྲེལ་བཤད་འདྲ་བོ་ཟིག་རེད་ར། ཌི་སི་ཀི་རིབ་ཤན། ད་འདི་ནང་སོ་སོའི་ཚོགས་པ་འགྲེལ་བཤད་ག་རེ་བརྒྱབ་ཡོད་ན་འོ་དེ་བྲིས་ན་འགྲིག་གོ་རེད་ར། འོ་དེ་འདྲ་ཨ་ནི་ད་འདི་འོག་གི་སྡེ་ཚན་འདི་འདྲ་བོ་ཡིན་ན་ག་རེ་རེད་ཟེར་ན་ང་ཚོའི་རྩོམ་ཡིག་སྤེལ་སྟངས་ཀྱི་སྐོར་རེད་ར། ད་དཔེར་བཞག་ན་འདི་དང་པོ་དང་འདི་མ་ཡིན་ན་ཨ་ནི་ང་ཚོའི་ཚོགས་པ་འདི་ནང་ཡོད་རྒྱུ་ཚོགས་མི་སུ་ཡིན་ན་ཨ་ནི་ང་ཚོའི་ཚོགས་པ་འདིའི་དྲ་ངོས་སྒང་ལ་ཨ་ནི་རྩོམ་ཡིག་སྤེལ་ཐུབ་གོ་རེད། ཨ་ནི་བསམ་ཚུལ་སྤེལ་ཐུབ་གོ་རེད་ར། ཨ་ནི་གཉིས་པ་དེ་འདི་ནང་ལ་འབྲི་ཐུབ་གོ་རྒྱུ་ཡིན་ན་ག་རེ་རེད་ཟེར་ན་ང་ཚོའི་ཚོགས་པ་འདི་ནང་ཡོད་རྒྱུ་ཚོགས་གཙོ་གཅིག་པོ་མ་གཏོགས་གཞན་པ་མི་སུ་ཞིག་གིས་ཨ་ནི་རྩོམ་ཡིག་སྤེལ་ཐུབ་གོ་མ་རེད་ར། འོ་དེ་འདྲས་ཟེར། ད་ཨ་ནི་འདི་དང་པོ་དེ་སྒང་ལ་བཞག་ར། ཨ་ནི་གལ་སྲིད་འདི་ནང་ལ་འབྲི་ཐུབ་གོ་རྒྱུ་ཡིན་ན་ག་རེ་བྱེད་དགོས་རེད། ང་ཚོའི་ཚོགས་པ་འདི་ནང་ལ་ཡོད་རྒྱུ་ཚོགས་མི་སུ་ཡིན་ན་རྩོམ་ཡིག་ད་སྤེལ་ཐུབ་ཀྱི་རེད། ཡིན་ནའང་རྩོམ་ཡིག་སྤེལ་ར་ལ་ཡིན་གཅིག་མིན་གཅིག་ཚོགས་གཙོ་གི་ཨ་ནི་བཀའ་འཁྲོལ་དང་ཚོགས་གཙོ་ལ་སྐད་ཆ་དྲིས་དགོས་ཀྱི་རེད་ར། འོ་ད་དེ་འདྲས་ཟེར། ད་འདི་ཚོ་ཚང་མ་ཚར་སོང་ན་ཨ་ནི་འདི་ཉར་ཚགས་ཟེར། ད་འདི་སྒང་ལ་ཞིག་ན་འདྲ། འོ་དེ་རེད། ད་ཚར་རེད། ད་དེ་འོག་ནས་འདི་རེད་ར། ང་ཚོའི་ཚོགས་གཙོ་འདེམས་སྟངས་དང་ནི་ཚོགས་པ་མེད་པ་བཟོ་སྟངས་ཚོགས་པ་སུབ་སྟངས་དེ་འདྲས་ཟིག་ཁག་གཉིས་ཟིག་འདུག་ར། ད་དཔེར་བཞག་ན་འདི་ཨ་བའུ་ཊི་ཟེར་འདི་སྒང་ལ་ཞིག་ནས་ངས་འདིར་ད་ལྟའི་གནས་སྐབས་དེ་ལ་ད་འདི་ཚོགས་གཙོ་ང་གཅིག་པོ་མ་གཏོགས་ཡོད་མ་རེད་ར། ད་དཔེར་བཞག་ན་འདི་བོད་ཀྱི་གསར་འགྱུར་ཟེར་འདི་འདྲ་བོ་ཚོགས་གཙོ་གསར་བ་འདི་མ་ཡིན་ན་ཨ་ནི་ད་དཔེར་བཞག་ན་འདི་སྒང་ལ་ཞིག་ན་ཨ་ནི་མེག་ཨ་ཌི་མིན་ཟེར། ཨ་ནི་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་འདིར་མེག་ཨ་ཌི་མིན་ཟེར་འདི་སྒང་ལ་ཞིག་ན། འདིར་ད་དཔེར་བཞག་ན་འདིར་ང་གཉིས་ཆ་ཨ་ནི་ཚོགས་གཙོ་ཆགས་རེད་ར། འོ་ད་དེ་འདྲའི་ཟེར་ཚོགས་གཙོ་འདེམས་སྟངས་དེ་རེད་བ། ད་དེ་འོག་ནས་ཡང་ཚོགས་གཙོ་ནས་ལས་གནས་ནས་ཕྱིར་འཐེན་བརྒྱབ་ན་དཔེར་བཞག་ན་འདི་རེད་ར། Remove as admin ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་ཨོ་ཁེ་བརྒྱབ་ན་འོ་དེར་ད་དཔེར་བཞག་ན་ཁོ་འདྲ་བ་ཡིན་ན་ཚོགས་གཙོ་ནས་ཕྱིར་འཐེན་བརྒྱབ་རེད་ར། འོ་ད་དེ་འདྲའི་ཟེར། ད་གཉིས་པ་དེ་ཚོགས་པ་མེད་པ་བཟོ་སྟངས་ཚོགས་པ་སུབ་སྟངས་དེ་རེད་ར། ད་དཔེར་བཞག་ན་སོ་སོ་ཚོགས་གཙོ་མིན་ན་ཚོགས་པ་འདི་མེད་པ་བཟོ་ཐུབ་ཀྱི་མ་རེད་ར། ཨ་ནི་ཚོགས་པ་མེད་པ་བཟོ་བ་ལ་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད། ཚོགས་མི་ཚང་མ་ཚོགས་པ་ནས་ཕྱིར་འཐེན་རྒྱབ་དགོས་རེད་ར། ད་དཔེར་བཞག་ན་འདི་འདྲ་བོ་ཡིན་ན་དེ་བོད་ཀྱི་གསར་འགྱུར་ཟེར་ཡ་འདི་འདྲ་བོ་ཕྱིར་འཐེན་རྒྱབ་ཡིན་ན་ཨ་ནི་འདི་རྡོག་རྡོག་བཟོ་རྒྱུ་འདི་སྒང་ཞིག་ན་ཨ་ནི་རི་མུབ་ཕོ་རོམ་གུ་རུབ་ཟེར་ཡ་ད་འདི་སྒང་ལ་ཞིག་ན་ན་ར་བ། འོ་འདིར་ད་ཁོན་ཕོམ་ཟེར་འདི་སྒང་ལ་ཞིག་ན་འོ་འདིར། ད་དེ་ནང་བཞིན་ཨ་ནི་ཚོགས་མི་ཚང་མ་ཕྱིར་འཐེན་རྒྱབ་དགོས་རེད་ར། ཨ་ནི་མཐའ་མ་དེ་སོ་སོ་ཚོགས་པ་ནས་ཕྱིར་འཐེན་རྒྱབ་བཞག་ཡིན་ན་ད་དཔེར་བཞག་ན་འདི་རེད། འདི་རི་མུབ་ཕོ་རོམ་གུ་རུབ་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་ཚོགས་པ་འདི་རང་བཞིན་གྱི་ཨ་ནི་མེད་པ་ཆགས་འགྲོ་གི་རེད་ར། འོ་དེ་འདྲ་རེད། ད་ཚོགས་པ་སུབ་སྟངས།